ད་དང་པོ་དེ་ཨ་རེ་རི་ཀོར་ཌིང་དེ་འགོ་བཙུགས་ཆོག་པ་ཞིག་དེ་ནས་ང་འཛིན་གྲྭ་འགོ་བཙུགས་ཀྱི་ཡིན་ད། ཨོ་ལགས་སོ། དེ་ཁྱེད་ལ་སྐད་གསལ་པོ་གོ་དེ་སྐད་གསལ་པོ་གོ་དེ་འགོ་འདུག་སེ་ཡོད་ད། ཡང་མིན་ལག་པ་སྤྲད་ད། ཨོ་ལགས་སོ། ལགས་སོ། ད་དེ་ནས་ད་ཡང་ང་སློབ་ཕྲུག་ཅིག་དགོས་ཀྱི་ཡོད་རེད། ཕལ་ཆེར་ད་རབ་བཟང་ཡིན་ད། ཁ་སང་འཛིན་གྲྭ་ཆེ་རེད་བ། ཡ་འདི་ཀློག་རོགས་གནང་། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། ལགས་སོ། ད་དེ་ནས་འདི་ག་རེ་ཐོན་གྱི་འདུག་ལབ་དགོས་རེད་ད། མཐོང་གི་མིན་ན་མི་འདུག་ཟེར་ལ་ཨ། འདི་ད་འདི་ཚེས་གྲངས་འདི་ཟུར་དེ་གཅིག་ཐོན་སོང་བ་དེ་ཟུར་དེ་ལ་སློབ་ཕྲུག་དོ་སྣང་བྱས་ན། 2021 སྤྱི་ཟླ་7པ་ཚེས་10། ད་ད་ནི་ང་ཚོ་དབྱིན་ཇི་ནང་ཞུས་པས་ན། ཏ་རིག་21མ་ག་རེ་2021 སྤྱི་ཟླ་7པའི་ཏ་རིག་10རེད་བ། ད་ང་ཚོ་བྱས་ན་བོད་སྐད་ཐོག་ལ་འདུག་ཟེར་རེད། ད་ཡིན་ད། ད་ཡང་རབ་བཟང་རང་འཇགས་ཡིན་ད། འདི་ཀློག་རོགས་གནང་། སློབ་ཚན། གསལ་བྱེད་ཧ་སྟེ། ཨོ་ལགས་སོ། ད་རབ་བཟང་དཔེ་མཁས་པ་རེད་ད། ད་དེ་ནས་ཚེ་འཕེལ་ཡིན་ད། ཚེ་འཕེལ་བྱ་འདི་ཀློག་རོགས་གནང་། ཡང་བསྐྱར་འདུག་ང་ཚོ་བྱ་འདེད་ཀྱི་ཡོད་བ་ས་ལ་ད་འདི་ནས་བྱས་ན་ཡང་རོགས་པ་ཡག་ཕན་གྱི་འདུག་ཀློག་རོགས་གནང་། ས་ལ་ས་ལ་བཏགས་སླ་སློབ་པ་སློབ། ཚ་ན་ཚན་སློབ་ཚན། གའོ་ས་ལ་གསལ། ཀློག་རོགས་གནང་། ཀློག་རོགས་གནང་། བ་ཡ་བཏགས་བྱི་རི་མོ་བྱི་ད་བྱིས། གསལ་བྱེད་ཧ། ས་ད་བཏགས་སྡ་རི་མོ་སྡི། གསལ་བྱེད་ཧ་སྡི། ཨོ་ལགས་སོ། ད་དེ་ནས་ང་སློབ་ཕྲུག་ཅིག་ད་ཡིན་ད། ཀུན་གསལ་ཡིན་ད། ཀུན་གསལ་ཅིག་ཀློག་དང་། ས་ལ་བཏགས་སླ་ན་རོ་སློ་བ་སློབ། སློབ། ཅ་ན་ཅན་སློབ་ཅན། ཚ་ལབ་དང་། ཚ་ན་ཚན། ཚ་ན་ཚན། ཚ་ལབ་དང་། ཚ་ན་ཚན། ཨོ་སློབ་ཚན་བྱས། ལགས་སོ། ད་གའོ་གའོ་ས་ལ་གསལ། གསལ། བ་ཡ། བྱ་འགྲེང་བུ་བྱེ་ད་བྱེས། དཔེ་ཡག་པོ། གསལ་བྱེད་ར། ཧ། ར་མ་ར་ཧ། ཧ། ས་ད་བཏགས། ས་ད་བཏགས། སྡེ། ད་རེད། ཨོ། སྡེ། གསལ་བྱེད། ཨོ་ལགས་སོ། ཨོ་ལགས་སོ། ད་ང་སློབ་འདི་ཞིག་ཡིན་ད། གང་ལྟར་ད་དེ་རིང་སློབ་ཚན་བསླབ་ཡས་དེ་གསལ་བྱེད་ཧ་སྟེ། གསལ་བྱེད་ཧ་སྟེ་ཟེར་ན་དེ་སྟབས་བདེ་བོ་རེད་ད། དེ་ཁ་སང་ཀ་ཁ་ག་ང་ལ་གསལ་བྱེད་གཅིག་རེད་བ། ཀ་སྡེ་རེད་བ། ཅ་ཆ་ཇ་ཉ་ལ་ཅ་སྡེ་རེད་བ། ད་དེ་ནང་བཞིན་རེད་བ། ད་རིང་ཧ་སྟེ་སླེབས་ས་རེད། ད་ཡང་ང་སློབ་ཕྲུག་དེ་ཏེས་དེ་བསྟན་འཛིན་སྨོན་ལམ། སྨོན་ལམ་ཅིག་ཀློག་ད། ད་འདི་ང་ཏེས་གོ་སྐབས་ཁྱེད་ཚོ་ཀློག་པའི་གོ་སྐབས་རག་གི་རེད། སྨོན་ལམ་ཀློག་རོགས་གནང་། ས་ལ་གསལ། ཨ་ཧོ། བ་ཡ་བཏགས། བ་ཡ་བཏགས་བྱ། བ་བཏགས་བྱ་འགྲེང་བུ་བྱེ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གསལ་བྱེད། གསལ་བྱེད། ཧ། ཨ་ཧོ། ས་ད་བཏགས། ས་ད་བཏགས། སྡ་འགྲེང་བུ། སྡ་འགྲེང་བུ་སྡེ། ཨོ། གསལ་བྱེད། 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 ཧ་སྟེ། ཧ་སྟེ། ཨོ་ལགས་སོ། ད་དེ་ནས་དཔེ་བཟང་ཡིན་ད། དཔེ་བཟང་ཚོ་ཚིག་གི་མཇུག་ལ་བསོད་ནམས་ཡིན་ད། ཁྱེད་བསོད་ནམས་འདི་ང་ཚོ་ཀློག་ཡ་ཡིན་ད་ཚང་མ། ད་དཔེ་བཟང་ཡིན་ད། གའོ་ས་ལ་གསལ། གའོ་ས་ལ་གསལ། ཨོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། བྱེ་ད་བྱེད། ཀློག་དང་། ཨོ། ཧ། ཨ་ཧོ། ས་ད་བཏགས་སྡ་འགྲེང་བུ་སྡེ། ཨོ། གསལ་བྱེད། གསལ་བྱེད་ཧ་སྟེ། ཨོ་ལགས་སོ། ད་དེ་ནས་དཔེ་ཡག་པོ། ད་ཚིག་གི་ཡིན་ད། ཡིན་ད། ས་ལ་གསལ། བ་ཡ་བཏགས། བ་ཡ་བཏགས་བྱ་འགྲེང་བུ་བྱེ། བྱེ་ད། བྱེ། བྱེ་ད། གསལ་བྱེད། གསལ་བྱེད། ད། ཨ་ཧ། ས་ད་བཏགས། སྡ་འགྲེང་བུ་སྡེ། ཨོ། གསལ་བྱེད། གསལ་བྱེད། ཧ་སྟེ། ཧ་སྟེ། ཨོ་ལགས་སོ། ད་ཆོས་དབྱངས་ཡིན་ད། ཆོས་དབྱངས་ཡར་འགྲོ་མར་འགྲོ་བྱེད་དུས་ཆོས་དབྱངས་དེ་རིང་ཀློག་ཤིག་ལོ། གའོ་ས་ལ་གསལ། གའོ་ས་ལ་གསལ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་འགྲེང་བུ། བྱ་འགྲེང་བུ། བྱེ་ད་བྱེད། བྱེ་ད་བྱེད། ཧ། ཧ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་ས་འགྲེང་བུ། ས་ད་བཏགས། ག་ལེ་ག་ལེ་ཡིན་ད། ས་ད་བཏགས། ས་ད་བཏགས། ད་འགྲེང་བུ། ད་འགྲེང་བུ། སྡེ། སྟེ། སེལ་བྱེད། སེལ་བྱེད་ཧ་ ཧ་སྟེ། ཧ་སྟེ། ཧ་སྟེ་ལ། ཨོ་ལགས་སོ། ཨོ་ཡ། ད་ལས་སླ་པོ་རེད་དེ། སེལ་བྱེད་ཧ་སྟེ་ལ་ཁ་སང་བཞི་བཞི་ཡོད་ཨ། ད་ལས་སླ་པོ་མ་གཏོགས་ཡོད་མ་རེད། ཧ་དང་ཨ་མ་གཏོགས་ཡོད་མ་རེད། འདི་བྲི་རོགས་གནང་། དེ་བྲི་རོགས་གནང་། ལྷོད་ལྷོད་བྱེད། ལགས་སོ། ཧ་གོ་སོང་། ལགས་སོ། ཡ་ཡ། འདི་བྲི་རོགས་གནང་། སློབ་ཕྲུག་གཞན་པ་ཚོ་འདི་བྲི་རོགས་གནང་། ད་ཚེ་འཕེལ་ཡིན་ད། ཚེ་འཕེལ་ཁྱོད་རང་རྒན་ལགས་འདི་ཞིག་བསྐུར་དགོས་རེད་བ། ད་ཨ་རོ་ཏེ་སོ། སེལ་བྱེད་ག་རེ། ཚེ་འཕེལ་ཁྱེད་རང་འདི་ཡིན་ད། སེལ་བྱེད་ད་ལྟ་ཧ་དང་ཨ་འདུག་བ། ད་ཅ་ལག་ནས་རེད། མི་མིང་ནས་ན་ཧ་དང་ཨ་འགྲོ་མཁན་ཅ་ལག་བསམ་བློ་བཏང་ད། ཨ་ལས་དཔེར་ན་ང་འདུག་སེ་ལབ་པ་ཡིན་ན། ད་ངས་འདུག་སེ་བསྡད་ད། འདི་ཡིན་ན་འདི་སྨྱུ་གུ་རེད་བ། ད་སྨྱུ་གུ་ཟེར་ན་ཧ་དང་ཨ་འགྲོ་གི་མ་རེད་བ། ད་གཞན་པ་ཞིག་འགྲོ་གི་རེད་བ། ད་འདི་ནང་བཞིན་ཡང་ཅ་ལག་གཞན་པ་མིང་ཡོད་ཀྱོག་འོ་འདི་འདྲ་བསམ་བློ་བཏང་ད། ད་འདི་ཡག་པོ་བསམ་བཏང་ན་སོ་སོ་བསམ་བཏང་ད་ཡང་ཅ་ལག་ཡ་གཅིག་བྱས། ད་གཞན་པ་དེ་མ་ཡིན་པ་བསམ་བཏང་དགོས་ད། གསར་པ་དེ་འདྲ་བསམ་བཏང་དགོས་ད། རྦད་དེ་སྙིང་རྗེ་པོ་དེ་འདྲ་ཡོད་རེད། རང་ང་གཞན་པ་ཧ་གོ་མི་འདུག་བསམ་བློ་ཞིག་བཏང་དང་། རབ་བཟང་ཁྲི་བཙན་པས། ཨོ། ཧ་དང་ཨ་ལ་བསམ་བཏང་དང་། ད་ཧ་དང་ཨ་ལ་ཅ་ལག་མིང་འདི་འདྲས། ཧ་ལ་བསམ་བཏང་དང་། ང་སྙིང་རྗེ་པོ་དེ་འདྲས། ཚེ་འདྲེ་ཡོད། ཨ་ལས་ཚེ་འདྲེ་ཡོད། ཨོ་འཚོལ་རོགས་གནང་། འཚོལ་རོགས་གནང་། བསམ་བློ་ནང་འཚོལ་རོགས་གནང་། རོགས་པ་པཱ་ལགས་ལ་སྐད་ཆ་མ་དྲིས། སོ་སོ་བསམ་བཏང་། ད་སྤྱང་པོ་དངོས་གནས་དེང་གིར་ད། སྤྱང་པོ་ཡོད་དེ་འདྲས་ཁ་ཤས་ངའི་རྒྱབ་ལོགས་མཐོང་གི་འདུག་ཁོ་རང་ཚོ་ཅ་ལག་དེ་འདྲས་མིང་ར་ད་ང་ལབ་གི་མེད། ཁྱེད་ཚོ་སྐྱེ་ཡོན་ཚང་མ་ཅ་ལག་མཐོང་གི་འདུག་དེ་འདྲས། ཡག་པོ་བསམ་དང་། སྙིང་རྗེ་པོ་དེ་འདྲས་མཐོང་གི་འདུག་ད་དེ་ནས། ཅ་ལག་མིང་ཡིན་ནའི་རེད། མི་གི་མིང་ཡིན་ནའི་རེད། ཡང་ནམ་རྒྱུན་སྐད་ཆ་བཤད་དུས་ག་ལ་བེད་སྤྱོད་བཏང་ཡིན་ནའི་རེད། ག་རེ་འགྲིག་གི་རེད། ཁྱེད་རང་ང་གཅིག་རག་ལ་དང་། ཧ་ག་རེ་པེ། དང་། ཨོ་ལ་ལ་ལ་སོ། ད་དེ་དབྱིན་ཇི་སྐད་རྒྱ་གར་སྐད་རེད་ད། བོད་སྐད་མ་རེད། འགྲིག་འདུག་ད་འགྲིག་པ་བྱེད། སྙིང་རྗེ་པོ་འདུག་ཨ། དེ་སྙིང་འདུག་བསམ་བཏང་དགོས་ར། ཡག་པོ་བསམ་བློ་བཏང་ར། ལགས་སོ། ད་གཞན་པ། ད་གཞན་པ་ཡིན་ད་སྙིང་རྗེ་པོ་དེ་འདྲ་ཡོད་རེད། ནམ་རྒྱུན་འདུག་བསམ་བཏང་ར། ད་འདུག་ནམ་ཉི་མ་གཅིག་འདི་ཁྱེད་ལས་ཀ་དེ་ནང་ལ་ཧ་འདོད་སླེབས་ཀྱི་འདུག་ཨ་ད་འདོད་ཀྱི་ཨ་ད་མང་པོ་སླེབས་ཀྱི་འདུག་ཧ་སླེབས་ཀྱི་འདུག་ཧ་སླེབས་ཀྱི་མེད་ན་ག་རེ་བྱས་ནས་ཧ་ལབ་དགོས་ན་བསམ་གྱི་རེད་བ། སླེབས་ཀྱི་རེད། ཧ་ད་འདོད་ཀྱི་དེ་སྙིང་རྗེ་པོ་ཡོད་རེད། དཔེར་ན་འདུག་སེ་ལབ་པ་ན་ངེད་ཀྱི་ཅ་ལག་ད་ངེད་ཀྱི་དེ་ད་དེ་ཚེ་འཕེལ་དང་བྲིས་ཚར་གཉིས་འདུག་བ། རབ་བཟང་གཉིས་དེ་བསམ་བཏང་ཨ། དཔེར་ན་ངས་འདུག་སེ་ལབ་པ་ན། ད་ངས་གཅིག་ལབ་སོང་བ། ལབ་ཚེ་ཚང་མ། ད་ཤེས་སོང་བས་ཟེར་གྱི་རེད་བ། ཡང་མིན་ན་ངས་སྐད་ཆ་བཤད་ཡོད་དེ་ཧ་ཤེས་སོང་བས་ཟེར་དེ་ཡང་ཚིག་གཞན་པ་ཞིག་ག་རེ་བེད་སྤྱོད་བཏང་གི་རེད། ཀུན་གསལ་ཡིན་ད། ཀུན་གསལ་ཚར་སོང་བས། བྲིས་ཚར་སོང་ཨ། ཨོ་ཡ། ད་དེ་ཧ་དང་ཨ་ལ་བསམ་བཏང་ན། ཧ་དང་ཨ་ལ་ཅ་ལག་མིང་འདྲ་བོ་དང་མི་མིང་འདྲ་བོ་དང་ད་ནམ་རྒྱུན་བེད་སྤྱོད་བཏང་དེ་བསམ་བཏང་ན་དེ་དཔེ་སྙིང་རྗེ་པོ་རེད་ད། ཡིན་ན་དཔེར་ན་འདུག་སེ་ལབ་ན་ངེད་ཀྱིས་ནམ་རྒྱུན་འདི་འདྲ་བྱེད་ཀྱི་རེད། ངེད་ཀྱིས་ཁ་པར་བཏང་དང་། ངེད་ཀྱིས་དཔེར་ན་ཚེ་འཕེལ་ལ་ཁ་པར་བཏང་། ཐེངས་དེར་ཁ་པར་བཏང་ར། ཨེ་ནས་ཚེ་འཕེལ་ག་བྱེད་ཀྱི་རེད། ཁ་པར་སླེབས་མ་ཐག་ག་བྱེད་ཀྱི་རེད། ག་ལབ་ཀྱི་རེད། ངས་རབ་བཟང་། ངས་ཚེ་འཕེལ་ཁ་པར་བཏང་ད། ཚེ་འཕེལ་ལ་རབ་བཟང་ལ་ཁ་པར་བཏང་གི་རེད། ཁ་པར་བཀྱག་པ་དང་ག་ལབ་ཀྱི་ཡོད། ལ་ད། ཁ་པར་བཀྱག་གི་མེད། ཁ་པར་བཀྱག་ཤེས་ཀྱི་ཡོད་ར་ད། ཡ་ཡ་རབ་བཟང་ཁ་པར་བཀྱག་ཤེས་ཀྱི་མི་འདུག་ད། ངས་ཁ་པར་ཏིར་ཏིར་བཀྱག་ར། ཁ་པར་བཀྱག་པ་དང་ག་བྱེད་ཀྱི་རེད། འོ་དེ་ལབ་ད། ཁ་པར་བཀྱག་པ་དང་སྐད་ཆ་ག་རེ་བཤད་ཀྱི་ཡོད་དེ་ལབ་ད། ཡིན་ད། ཁ་པར་བཀྱག་པ་དང་ག་བྱེད་ཀྱི་རེད། དེ་ཚེ་འཕེལ་ཡིན་ད། ཚེ་འཕེལ་ཀུན་གསལ་གསུམ་ཆ་ཡིན་ད། ཁ་པར་ཏིར་ཏིར་བཏང་ར་བ། ཁ་པར་འདུག་སེ་བཀྱག་པ་དང་ག་ལབ་ཀྱི་རེད། གཅིག་ལབ་ཀྱི་རེད། འོ་འདི་ཚིག་དེ་ག་ལབ་ཀྱི་རེད། ང་གི་མིང་གི་བསོད་ནམས་རྡོ་རྗེ། ང་གི་མིང་གི་བསོད་ནམས་རྡོ་རྗེ། ག་འདྲ་ག་འདྲ་ག་འདྲ་ས། ང་གི་མིང་། མགོ་ཚོས་མ་སོང་། ཁྱེད་ལ་མགོ་ཚོས་མ་སོང་། ད་འདི་ཀུན་གསལ་མཁྲེགས་པོ་ཞེ་ཅིག་ལབ་སོང་། ང་འདི་ང་ཡི་མགོ་ཚོས་མ་སོང་། ངས་ཁ་པར་བཏང་གི་རེད་བ། ངས་ཀུན་གསལ་ལ་ཁ་པར་བཏང་ད། ཀུན་གསལ་ཨ་མ་ལགས་ཁ་པར་བཏང་ར། ཨ་ནི་ཀུན་གསལ་དེ་དེར་ཁ་པར་བཀྱག་ར། ཨ་ནི་ག་ལབ་ཀྱི་རེད། ཁ་པར་བཀྱག་པ་དང་། ང་ཧ་གོ་མེད། ཨ་ལས་ཧ་གོ་མེད་ཟེར་པས། ཨོ། ཡ་ཡ། ད་ཡིན་ད། ད་ཚང་མ་བྲིས་ཚར་ཡིན་པས། ད་སྤྱང་པོ་དེ་ནས་ཡོད་ད་ཧ། ད་གཞན་པ་དེ་ནས་ག་ནས་ཡོད་རེད། ཚར་སོང་། ཚིག་གི་ཚར་སོང་། ང་ཧ་གོ་ཡོད། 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 སུ་ཧ་གོ་ཡ། ཆོས་དབྱངས་ཡིན་ད། ཆོས་དབྱངས་སྤྱང་པོ་དཔེ་ཡོད་ད། ང་གཅིག་ཧ་མ་གོ། ཨོ། འདྲ་བོ་འདྲ་བོ་ལ་ད། ད་དེ་ལ་ཧ་ད་ལྷམ་ལྷམ་ར་ཧམ་མ་ད། འདྲ་བོ་འདུག་ད་ཡག་པོ་ལ། ད་ཚིག་གི་གཅིག་ཡིན་ད། དེ་ཅུང་ང་ཚོ་འདྲ་འགྲོ་ཚིག་གི་གཅིག་ལ་ད། ཧ་ཧ། འདི་གད་མོ་ཤོར་ཡ་འདི། ཨོ་སྤྱང་པོ་འདུག་དེ་ཚིག་གི་སྤྱང་པོ་ད། ཧ་ཧ་ལ་གད་མོ་ཤོར་ཏེ་ཧ་བེད་སྤྱོད་བཏང་གི་རེད། གཅིག་བྱས། ད་གཞན་པ་ཡོད། ད་གཞན་པ་ཡོད། གཞན་པ་དེ་འདྲ་ཡོད། ང་ཡི་ཧམ་ལ་རེད། ཧམ་ཟེར་ན་ང་ཚོ་རྣམས་ཀྱི་ཧམ་ཟེར་སྔོན་ཆད་ལ་ད་ལྷམ་ལྷམ་ཁ་ཚང་འགྲོ་ཡིན་པ། ཧམ་ལྷམ་ཡ་གཅིག་ལགས་སོ། ད་ཁྱད་མ་རེད། སློབ་ཕྲུག་ཁྱེད་ཚོ་ཧ་གོ་སོང་བས། ཧ་གོ་སོང་བས། ཧ་གོ་སོང་བས་ལབ་ན། དང་ཚང་མ་ཧ་གོ་སོང་བས་ལབ་ན་ཧ་རེད། ཧ་གོ་སོང་། ཧ་གོ་སོང་། ཁྱེད་ཧ་གོ་སོང་ལབ་ཡོད། ཧ་གོ་སོང་། པཱ་ལགས་ལ་ཧ་གོ་སོང་ཡོད་ན་ཧ་གོ་སོང་ལབ་ཡོད། ཧ་བེད་སྤྱོད་བཏང་ཡ་རེད། ག་འདྲ་རེད། འདི་འདྲ་སྐྱོ་བོ། ཡ་ཡ་ད་ཤོག་ད་དེ་སྦྱང་གི་ད། ང་ཚོ་སྦྱང་གི་ཡ་ཡིན་ད། ང་ཚོ་སྦྱང་ཡ་རེད། སྦྱང་རོགས་གནང་། ལགས་སོ། ད་དེ་ཅ་ལག་མིང་ཡིན་ད། དེ་ལྟ་རོགས་གནང་། ཁྱེད་རང་ཅ་ལག་མིང་ཅ་ལག་ཡིན་པ་མིང་ད་སྤྱིར་བཏང་མང་པོ་ཡོད་རེད་ད། ཨེ་འདྲ་རེད། ཅ་ལག་གི་མིང་མེད་པ་མང་པོ་སྤྱིར་བཏང་ཡོད་རེད། བོད་པའི་མང་པོ་རེད། ཡིན་ནའི་ད་ཅ་ལག་ཡོད་ན་ཁྱེད་ཚོ་ཡག་པོ་ཤེས་ཀྱི་རེད་བ། ད་ཡིན་ད། དེ་ལྟ་རོགས་གནང་། ཅ་ལག་ཞིག་གི་མིང་ཡོད་ད། དེ་ལྟ་རོགས་གནང་། ཡང་རྒྱུ་སྒོ་ནས་གཅིག་བསྟན་གྱིན་ད། བསམ་བློ་ཡག་པོ་བཏང་རོགས་གནང་། གཞིས་ཆགས་མིང་ཤེས་ཀྱི་ད། བོད་སྐད་ཐོག་མིང་ཅི་ཡོད་རེད་ད། གཅིག་བྱས་ཨ། མཐོང་གི་འདུག་ཨ། གཅིག་བྱས་ཨ། གཉིས་བྱས་ཨ། གསུམ་བྱས་ཨ། བཞི། ཚེ་འཕེལ་མཐོང་གི་འདུག་ཨེ། ལགས་སོ། གཅིག་ཨོ་ལགས་སོ། གཉིས། གསུམ། བཞི། ཅ་ལག་བཞི་འདུག་ཨ། རི་མོ་བཞི་འདུག་ད་རི་མོ་བཞི་ཆ་མིང་བོད་སྐད་ཐོག་ཤེས་ཀྱི་འདུག་ལ་ལག་པ་བརྐྱངས་ད། གཅིག་བྱས་ཨ། བུ་མོ་གཅིག་བྱས། བཞི་ཀ་མིང་། ཨོ་ཡ། ད་གསུམ་ཤེས་ཀྱི་འདུག་ལ་ཉེ། ང་གསུམ་ཤེས་ཀྱི་འདུག་ལ་ལག་པ་བརྐྱངས་ད། ཨོ་ཡག་པོ་འདུག་ཡག་པོ་འདུག་ད་གཉིས་ཤེས་ཀྱི་འདུག་ལ་ཉེ། གཉིས་ང་ཤེས་ཀྱི་འདུག་སང་གཉིས་ད་ང་ཤེས་ཀྱི་འདུག་ལ་ནི། གཉིས་ཀྱི་ལགས་སོ། ད་གཅིག་ཤེས་ཀྱི་འདུག་ལ་ཉེ། ཨ་ལས་ལགས་སོ་ལགས་སོ། ད་ཀུན་གསལ་ཡིན་ད། ཀུན་གསལ་གཅིག་ཤེས་ན་ག་རེ་ཤེས་ཀྱི་འདུག་ལ་ད། སློབ་ཕྲུག་གཞན་པ་དེ་ཉན་རོགས་གནང་། མེ་ཏོག་གཅིག་པོ་གཅིག་ཤེས་ཀྱི་ཡོད། ཨ་ལས་མེ་ཏོག་ཤེས་ཀྱི་ཡོད། ལགས་སོ། ད་མེ་ཏོག་ཨ་ནི་ད་ལྟ་ང་ཚོ་མེ་ཏོག་ལབ་ཀྱི་མེད་ཨ། ཨ་ནི་ཧ་ད་ཨ་ལབ་ཀྱི་ཡ། ལགས་སོ། ད་འགྲིག་གི་འདུག་ད་གཞན་པ་གཉིས་ཤེས་ཀྱི་རེད། དཔེ་བཟང་ག་ཚོད་ཤེས་ཀྱི་འདུག་གཅིག་ཤེས་གཉིས་ཤེས་ཀྱི་འདུག་ལབ་དང་། དཔེ་བཟང་ལབ་དང་། ག་རེ་ཤེས་ཀྱི་འདུག་མི་ཐུང་། ཨ་ལས་ལགས། མི་ཐུང་། ཨ་ནི་གཞན་པ། གཞན་པ་ཧ་གོ་མ་སོང་། ཨ་ལས་ལགས། ད་དེ་ནས་ཆོས་དབྱངས་ད། ཆོས་དབྱངས་གསུམ་ཤེས་ཀྱི་འདུག་ག་རེ་ག་རེ། དངོས་གནས་ང་གསུམ་པ་དེ་ང་དེ་དྲན་པ་བརྗེད་སོང་། གཉིས་ཤེས་ཀྱི། ཧ་ཡང་ཨ་ནི་ཕ་མ། ཨ་ནི། ཨ་ནི་ང་ཧ་གོ་མ་སོང་། ཨ་ལས་ལགས། ད་དེ་ནས་ཚིག་གི་ཡིན་ད། ག་ཚོད་ཤེས་ཀྱི་འདུག་ང་ཨམ་ལགས། ཨ་ནི་ཨམ། ཨ་ནི་ང་མེ་ཏོག་གཞན་པ་ཞིག་མིན་ཏེ། ལགས་སོ། ད་སྨོན་ལམ་ཡིན་ད། སྨོན་ལམ། མེ་ཏོག་ཨ་ནི་ཨམ། ཨ་ནི་ཧ་ཡང་། ཨོ་ལགས་སོ། ད་དེ་ནས་ཀུན་གསལ། ཀུན་གསལ་ལབ་ཚར་སོང་། ད་དེ་ནས་འདི་ཡིན་ད། ཚེ་འཕེལ་ཡིན་ད། ཀུན་གསལ་ལབ་ཚར། ཚེ་འཕེལ་ཡིན་ད། མེ་ཏོག་ཧ་ཡང་། ཨ་མ། ཨམ། ད་ཤི་ད་རབ་བཟང་ཡིན་ད། མེ་ཏོག་ཧ་ཡང་། ལབ་དང་། ཕ་མ། ཨམ། ཡ་ལགས་སོ། ད་ང་ཚོ་ད་ལྟ་ཧ་ད་ཨ་སེམས་ལ་བཞག་དགོས་ད། ཧ་ད་ཨ་སྦྱང་དགོས་ད། མེ་ཏོག་སྦྱང་གི། ཨོ། ལབ་དང་། འདི་ད་འདི་ཨ་མ་འདི་གཅིག་པོ་ལ་ད་གཅིག་ཚུད་རེད། ཨོ་རེད་རེད། ཨ་མ་ཨ་མ་རེད། དེ་འགྲིག་འདུག་ད་འགྲིག་འདུག་ད་ང་ཚོ་ད་སྦྱང་གི་ཡིན་ད། ཨ་ནི་ཨ་མ། ད་སྦྱང་གི་ཡིན་ད། ཨ་མ་རེད། ཨོ་འགྲིག་འདུག་ད་དང་པོ་དེ་ལྟ་རོགས་གནང་། སློབ་ཕྲུག་ཚང་མས་མཉམ་དུ་བྲི་རོགས་གནང་། ཧ་ཡང་། ཧ་ ཧ་ཡང་ཟེར་དེ་ར་ང་ཚོ་ཁྱེད་ཚོ་ཐབ་ཚང་ནང་ལ་ཨམ་ལགས་ད་ཨམ་ལགས་སྐད་ཆ་དྲི་བར་ད་བས་ད་ཐབ་ཚང་ནང་འགྲོ་ནས་ཅ་ལག་ཚང་མ་ར་ཐབ་ཚང་ནང་ལ་སྣོད་ཆས་ཚང་མ་ཧ་ཡང་མ་རེད། ཧ་ཡང་ཟེར་ཡང་ལོགས་ཀ་ཅིག་ཡོད་རེད། ཁོ་རིགས་གཅིག་ཧ་ཡང་རེད། རིགས་གཅིག་ཧ་ཡང་མ་ཡིན་པ་རེད། འོ་ལགས་ད་འདི་བྲི་རོགས་གནང་། འའོ་ད་གི་གུ་འདི། ལ། ཧ། ཡ་ང་ཡང་། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་ཡག་པོ་བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། ཡིག་གཟུགས་དཔེ་ལྷོད་ལྷོད་བྲི་རོགས་གནང་། འའོ་ད་གི་གུ་འདི། ལ། ཧ། ཡ་ང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་རྒན་ལགས་ང་ཚར་སོང་། ཨོ་ལགས་སོ། གཅིག་ཀློག་དང་། གཅིག་ཀློག་གནང་དང་། ཧ་ཡ་ང་ཡང་། ཧ་ཡང་། འདི་ལ་ཧ་ཡང་མང་པོ། རབ་བཟང་། རབ་བཟང་། འདི་འའོ་ད་གི་གུ་འདི་ཀློག་དང་། འདི་སློབ་ཕྲུག་གཞན་པ་ལ་ཕན་ཐོགས་ཀྱི་རེད། འའོ་ད་གི་གུ་འདི་ལ་ཟེར་ཅིག་ཀློག་གནང་དང་། འའོ་ད་གི་གུ་འདི། ལ། ཧ་ཡ་ང་ཡང་། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་ཡང་མང་པོ་འདུག་རྒན་ལགས་ང་ཚར་སོང་། ཨོ་ཐུགས་རྗེ་གནང་། ད་ཚེ་འཕེལ་གཅིག་ཀློག་རོགས་གནང་། ལགས་སོ། ཚེ་འཕེལ་ཀློག་རོགས་གནང་། ཧ་ཡ་ང་ཡང་། ཧ་ཡང་། འའོ་ད་གི་གུ་འདི། ལ། ཧ་ཡ་ང་ཡང་། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་ཡང་མང་པོ་འདུག་ཨོ་ཐུགས་རྗེ་གནང་། ད་བྲིས་ཚར་མཁན་ཡོད་ན་ཁྱེད་ལ་ལག་པ་བརྐྱང་རོགས་གནང་། ད་ཡང་རབ་བཟང་དང་ཚེ་འཕེལ་གཉིས་ཡང་བསྐྱར་ཧ་ལ་བསམ་བློ་ཅིག་བཏང་བཅུག་གི་ཡིན་ད། ད་ངས་ཧ་གོ་སོང་བས་ཟེར་ཏེ་ཧ་འགྲོ་ཚར་ཡིན་པ། ཧ་ཡང་ཟེར་ཧ་འགྲོ་ཚར་ཡིན་པ། ད་ཧ་ཧ་ཟེར་ཚིག་གིས་ལབ་ཚར་ཡིན་པ། ད་དེ་མ་ཡིན་པ་བསམ་བཏང་རོགས་གནང་། ད་དེ་མ་ཡིན་པ་བསམ་བཏང་རོགས་གནང་། སྨོན་ལམ། སྨོན་ལམ་ཚར་སོང་བས་ཀློག་རོགས་གནང་། སྨོན་ལམ་རྗེས་ལ་བསོད་ནམས་ཡིན་ད། སྨོན་ལམ་རྗེས་ལ། སྨོན་ལམ་རྗེས་ལ་བསོད་ནམས་ཡིན་ད། ཧ་ཡང་། ཧ་ཡང་། འའོ་ད་འགྲེང་བུ་དེ་ལ། འའོ་ད་གི་གུ་འདི། དགོངས་དག་འའོ་ད་གི་གུ་འདི། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ལ། ཧ་ཡང་། མ་ང་མང་། པ་ན་རོ་པོ། ལ། ད། ལ་མ་རེད་ད། འའོ་ད་ཞབས་ཀྱུ། འའོ་ད། འའོ་ད་ཞབས་ཀྱུ་འདུ་ག་འདུག་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་ཡང་མང་པོ་འདུག་ཨོ་ལགས་སོ། ད་བསོད་ནམས་ཡིན་ད། ཁྱོད་བསོད་ནམས་ཡིན་ད། ཧ་ཡང་། འའོ་ད་གི་གུ་འདི། ལ། ལ། ཧ། ཧ། ཡ་ང་ཡང་། ཡ་ང་ཡང་། མ་ང་མང་། མ་ང་མང་། པ་ན་རོ་པོ། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ། འདི་ལ་ཧ་ཡང་མང་པོ་འདུག་ཨོ་ཡ། ད་ཀུན་གསལ་ཡིན་ད། ཀུན་གསལ་རྗེས་ལ་ཚེ་སྐྱིད་ཡིན་ད། ཀུན་གསལ་ཟེར་བ། ཀློག་དང་། ཨོ། ཧ་ཡ་ང་ཡང་། ཧ་ཡང་། འའོ་ད་གི་གུ་འདི། ལ། ཧ་ཡ་ང་ཧ་ཡང་། ང་མང་། པ་ན་རོ་པོ། མང་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་ཡང་མང་པོ་འདུག་ཨོ་ལ་ཐུགས་རྗེ་གནང་། ད་ཚེ་སྐྱིད་ཡིན་ད། ཚེ་སྐྱིད་ཡིན་ད། ཧ་ཡ་ང་ཡང་། ཧ་ཡང་། འའོ་ད་གི་གུ་འདི། ལ། ཧ་ཡ་ང་ཡང་། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་ཡང་མང་པོ་འདུག་ལགས་སོ། ད་དཔེ་བཟང་ཡིན་ད། དཔེ་བཟང་། ཧ་ཡ་ང་ཡང་། ཧ་ཡང་། འའོ་ད་གི་གུ་འདི། ལ། ཧ་ཡ་ང་ཡང་། མ་ཡང་། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་ཧ་ཡང་མང་པོ་འདུག་ཨོ་ལགས་སོ། ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མས་ཀློག་ཐུགས་རྗེ་གནང་། ད་གཉིས་པ་འགྲོ་གི་ཡིན་ད། སྤྱིར་བཏང་ཧ་དང་ཨ་གཉིས་མ་གཏོགས་མེད། ད་རྒན་ལགས་གཉིས་གཉིས་ཐེ་བ་བཟོས་ཡོད། ད་དེ་ནས་འདི་ད་ཡོད་ཅོག་འདི་འདི་རེད་བ། ཨ་མ་ཨ་མ་བྱས། ད་འདི་ལས་སླ་བ་རེད་བ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། འབྲི་རོགས་གནང་། ཡ་གི་གུ་ཡི། ཨ་མ། ར་འགྲེང་བུ་རེ་ད་རེད། ཨ་མ། ཁོང་བུ་ཡི་ཨ་མ་རེད། འདི་སྤུ་གུ་འདི་ཡིན་ཙང་ཨ་མ་ཆགས་ཀྱི་རེད་བ། ང་ཚོ་གི་པཱ་ལགས་ཨ་མ་ལགས་ང་ཚོ་ཡོད་ཙང་པཱ་ལགས་ཨ་མ་ལགས་ཆགས་རེད་བ། འོ་འདི་རེད། རེད་བ། ང་ཚོ་མེད་ན་པཱ་ལགས་ཨ་མ་ལགས་ཆགས་ཡ་མེད་རེད་ད། ང་ཚོ་མེད་ན་པཱ་ལགས་ཨ་མ་ལགས་ཆགས་ཀྱི་མ་རེད་བ། བྱས་ཙང་ང་ཚོ་ཡོད་ཙང་འདི་བུ་འདི་ཡོད་ཙང་འདི་ཨ་མ་ལགས་པཱ་ལགས་ཟེར་གྱི་རེད་བ། འོ་འདི་འབྲི་རོགས་གནང་། ཨ་མ་ཨ་མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཨ་མ། ར་འགྲེང་བུ་རེ་ད་རེད། ཁོང་བུ་ཡི་ཨ་མ་རེད། རྒན་ལགས་ཚར་སོང་། ཨོ་ཀློག་རོགས་གནང་། མཚོ་སྣ་ཀློག་རོགས་གནང་། ཨ་མ་ཨ་མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཨ་མ། ར་འགྲེང་བུ་རེ་ད་རེད། ཁོང་བུ་ཡི་ཨ་མ་རེད། ཨོ་ད་འདི་ད་ཡོད་ཀྱོག་ཞིག་འདུག་བ། ད་བལྟས་ཀྱོག་འདུག་བ། ད་ང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། ད་རི་མོ་འདི་འགྲེལ་བཤད་རྒྱག་གི་རེད། དཔེར་ན་ཚེ་འཕེལ་ཁྱེད་རང་འགྲེལ་བཤད་རྒྱག་ཡོད་ན། ཨོ་ད་འདི་ད་ཡོད་ཀྱོག་འདི་བུ་དེ་གི་ཨ་མ་རེད། སྤུ་གུ་འདི་བུ་ཞིག་འདུག་བ། བུ་དེ་གི་ཨ་མ་རེད། ད་འདི་སྐྱེས་པ་འདི་བུ་མོ་བྱས་ན་ཁོང་བུ་མོ་ཡི་ཨ་མ་རེད། ཨོ་ག་རེ་ལབ་ཀྱི་ཡོད་རེད། རེད་བ། ཨོ་ལགས་སོ། ད་ཡང་ཁྱེད་རང་གི་ཨ་མ་ལགས་པཱ་རེད་ན། ཨོ་ཁོང་ངའི་ཨ་མ་ལགས་རེད། ངའི་ཨ་མ་རེད། རེད་བ། ཨོ་དེ་འགྲེལ་བཤད་རྒྱག་ཡ་ར། ཁོང་ཡང་ངའི་གྲོགས་པོ་གི་ཨ་མ་རེད་ཟེར་རོ། ངའི་གྲོགས་མོ་གི་ཨ་མ་རེད། ད་དེ་ག་འགྲེལ་བཤད་རྒྱག་རྒྱག་ཡོད་རེད། ཨོ་འབྲི་རོགས་གནང་། ཡིག་གཟུགས་ཡག་པོ་འབྲི་རོགས་གནང་། ཨོ་ཆོས་དབྱངས་འབྲི་རོགས་གནང་། ད་དེང་སང་ཆོས་དབྱངས་ཞེ་པོ་མགྱོགས་པོ་བྲིས་འདུག་ད། ལགས་སོ། ཨོ། ཀློག་ཨ་མ། ཨ་མ། བ་ན་རོ་བོ། མ་རེད་མ་རེད། རྒན་ལགས་ཀློག་གནང་། ཁ་ན་རོ་ཁོ་ང་ཁོང་། ཁ་རེད་བ། ཨོ་ཁ་ན་རོ་ཁོ་ང་ཁོང་། ཨ་ནི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཡ་གི་གུ་ཡི། མ། ཨ། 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 མ། ར། ར་འགྲེང་བུ། ར་འགྲེང་བུ། རེ་ད་རེད། རེ་ད་རེད། རྒན་ལགས་ཚར་སོང་། འདི། ཁོང་། ཁོང་། བུ་ཡི། ཁོང་། བུ་ཡི། བུ་ཡི། ཨ་མ་རེད། ཨ་མ་རེད། ཨོ་ལགས་སོ། ཁྱེད་རང་ཚོ་འདི་ཀློག་ཡ་དེ་དཔེར་ན་ཁ་ཤས་རང་ཊེབ་ལེཊ་དང་ཁ་པར་ལྟ་གི་ན་སོ་སོ་བྲིས་རེད་བ། སོ་སོ་བྲིས་ཐབས་ཡོད་ཀློག་རོགས་གནང་། བྲིས་ཏེ་ཀློག་རོགས་གནང་། ལགས་སོ། ད་རབ་བཟང་ཡིན་ད། ཨ། མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཨ། མ། ར་འགྲེང་བུ་རེ་ད་རེད། ཁོང་བུ་ཡི་ཨ་མ་རེད། ཨོ་ལགས་སོ། ད་དེ་ནས་དཔེ་ཡག་པོ། ད་སྨོན་ལམ་ཡིན་ད། སྨོན་ལམ་བྲིས་ཚར་པས། ཚར། ཀློག་རོགས་གནང་། ཀློག་རོགས་གནང་། ཧོ། ཨ་མ་ཨ་མ། ཀ་ན་རོ་ཀོ་ང་ཀོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཨ་མ། ར་འགྲེང་བུ་རེ་ད་རེད། བུ་ཡི། ཁོང་། མ་རེད། བུ། ཁོང་། ཁོང་ཟེར་བྲིས་ད། ཁོང་། ཁོང་བུ་ཡི་ཨ་མ་རེད། ཨོ་ལགས་སོ། ད་ཚེ་སྐྱིད་ཡིན་ད། ཚེ་སྐྱིད་ལ་ཀུན་གསལ་ལ། ཀུན་གསལ་གྱི་དཔེ་བཟང་། ཚེ་སྐྱིད་ཡིན་ད། ཨ་མ་ཨ་མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཨ་མ་ཨམ། ཨ་མ། མ་རེད་མ་རེད། ཨ་མ་རེད་ལོག་ད། ཨ་མ། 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 ར་འགྲེང་བུ་རེ་ད་རེད། ཁོང་བུ་ཡི་ཨ་མ་རེད། ཨོ་ལགས་སོ། ད་ཀུན་གསལ་ཡིན་ད། ཀུན་གསལ་ཅུང་ཚེ་དཔེ་བཟང་ཡིན་ད། ཀུན་གསལ་ཡིན་ད། ཨ་མ་ཨ་མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡི། བུ་ཡི། ཨ་མ་ཨ་མ། ར་འགྲེང་བུ་རེ་ད་རེད། བུ་ཡི་ཨ་མ་རེད། ཁོང་བུ་ཡི་ཨ་མ་རེད། ལགས་སོ། ད་དཔེ་བཟང་ཡིན་ད། ཨ་མ་ཨ་མ། ཁ་ན་རོ་ཁོ་ང་ཁོང་། བ་ཞབས་ཀྱུ་བུ། ཡ་གི་གུ་ཡི། ཨ་མ། ར་འགྲེང་བུ་རེ་ད་རེད། ཁོང་བུ་ཡི་ཨ་མ་རེད། ཨོ་ལགས་སོ། ད་ཐུགས་རྗེ་གནང་། ད་དེ་མཇུག་ལ་གཉིས་པ་དེ་འགྲོ་གི་ཡིན་ད། ང་སྔོན་བྱས་ན་གཉིས་མ་གཏོགས་བྲིས་མི་འདུག་ཡང་བསྐྱར་ཁྱེད་ལ་ཐེ་བ་གཉིས་བྲིས་ཡོད། ད་དེ་བྲི་རོགས་གནང་སྟེ། ཨོ་རེད། ད་སློབ་ཕྲུག་ཚང་མ་དེ་ལྟ་དང་ཡང་ཁ་ཤས་ང་བི་ཌིའོ་མི་འདུག་ཁྱེད་ལ་བི་ཌིའོ་མ་གཏོང་ན་ཁྱེད་ལ་གཅིག་པུ་བཤད་བསྡད་མཁན་འདྲ་བོ་འདུག་ད། བི་ཌི་ཡོ་སྤར་རོགས་གནང་། བི་ཌི་ཡོ་ཨོན་གནང་རོགས་གནང་། ཨོ་ཨོ་ཨོ་ཨོ། ཨ་ཡ། ད་དེ་སྨོན་ལམ་མཐོང་མི་འདུག་བསོད་ནམས་མཐོང་གི་མི་འདུག་ཁྱོད་བསོད་ནམས་ཁྱེད་ལ་ཚིག་པ་ཟ་ཡིན་ས་ད་དང་པོ་མཐོང་མི་འདུག་ལགས་སོ། ད་དེ། ཨ་ལས་ཨོ་ཡ་ཡ་འགྲིག་འདུག་ད་མཐོང་གི་ཁྱེད་ལ་ག་མཐོང་གི་ན་འགྲིག་འདུག་ད་དེ་ད། དེ་མེ་ཏོག་རེད་ད་མེ་ཏོག་ད་མེ་ཏོག་རེད་དོ། ད་ང་ཚོ་མེ་ཏོག་སྐོར་ད་ལྟ་དེ་མེ་ཏོག་སྦྱང་ཡ་མ་རེད་བ། ང་ཚོ་གཞན་པ་སྦྱང་ཡ་རེད་བ། ད་ཡིན་ད་སློབ་ཕྲུག་ཁྱེད་རང་ཚོ་མེ་ཏོག་གི་མིང་མ་འདྲ་མ་འདྲ་ཤེས་མཁན་ལག་པ་བརྐྱངས་དང་། ང་མེ་ཏོག་མིང་ཤེས་ཀྱི་ཡོད་ལབ་ཡིན་ལག་པ་བརྐྱངས་དང་། འདི་མ་ཡིན་པ་མེ་ཏོག་མིང་། ཨོ་ཡིན་ད་རབ་བཟང་གཅིག་ལ་མེ་ཏོག་གཅིག་གི་མིང་ལབ་དང་། མགྱོགས་པོ་ཡིན་ད། མེ་ཏོག་པད་མ། ཨོ་མེ་ཏོག་པད་མ་བྱས། ད་མེ་ཏོག་གཞན་པ་མིང་ལབ་དང་། མེ་ཏོག་པད་མ་མིང་འགྲོ་ཚར་སོང་ད། མེ་ཏོག་པད་མ་འགྲོ་ཚར་བ། ད་གཞན་པ་མེ་ཏོག་དེ་མིང་ཤེས་ཀྱི་ཡོད། བོད་སྐད་ཐོག་ཤེས་ཡང་ཨིན་ཇི་ལབ་ནའི་འགྲིག་གི་འདུག་ཨིན་ཇི་ནང་ལ་དཔེར་ན་མེ་ཏོག་དེ་ནི་ཡོད། ད་མེ་ཏོག་ཁྱེད་རང་ཚོ་གཡས་གཡོན་ཚང་མ་མེ་ཏོག་རེད་དོ། མིང་ཤེས་དགོས་རེད་ད། ཀུན་གསལ་ཡིན་ད། ད་རབ་བཟང་འགྲིག་ས་རེད། རབ་བཟང་མི་ཤེས་པ་གོ་སྐབས་སྤྲད་བར་ད་ད། མེ་ཏོག་མིང་ཤེས་པས་ཡ་ཡ། ད་དེ་ནས་ཚེ་འཕེལ། མ་དེ་ག་ཤེས་སོང་མ་རེད། ཚེ་སྐྱིད། ཨ་ལས། ཡ་ཡ་ད་ང་འདི་འདྲ་ཡ་ཡ། ད་ཡང་རབ་བཟང་གཅིག་ལབ་དང་། མེ་ཏོག་གཞན་པ་གཅིག་མིང་ལབ་དང་། ཧ་ལོ་མེ་ཏོག་ཧ་ལོ་མེ་ཏོག་ཟེར་དེ་འདྲ་ཡོད་རེད། ད་ང་ཧོ་མེ་ཏོག་ལགས་སོ། ད་ང་མེ་ཏོག་དེ་ལས་མིང་སྙིང་རྗེ་ལབ་ན་ཉི་མའི་མེ་ཏོག་ཡོད་རེད་བ། རྒྱ་སེ་མེ་ཏོག་ཡོད་རེད་བ། འོ་ལགས་སོ། ད་འདི་འགྲིག་པ། ད་འདི་མེ་ཏོག་རེད་དོ། ད་འདི་མེ་ཏོག་ག་རེ་མིང་རེད། ད་འདི་སླེབས་ཀྱི་རེད་བ་མེ་ཏོག་ད་ཡང་སྤྱང་པོ་ཞིག་ད་སྤྱང་པོ་ཞིག་མཐོང་ཚར་འདུག་བ། ཧ་ལོ་མེ་ཏོག་ད་འདི་མེ་ཏོག་འདི་མིང་ལ་ཧ་ལོ་མེ་ཏོག་ཟེར་གྱི་རེད། ད་འདི་འབྲི་རོགས་གནང་། ཡ་རབ་བཟང་གིས་ངས་མ་ལབ་སྔོན་ལ་རབ་བཟང་ལྟ་ཚར་འདུག་བ། ག་འདྲ་ཞིག་ལྟ་ཡིན་མེད། ཊིམས་ནང་ལ་སྔོན་ནས་འཛུལ་ཚར་ཡིན་ཟེར་ད། རབ་བཟང་སྔོན་ནས་འཛུལ་ར་ལྟ་ཡིན་ཟེར་རེད། ད་འདི་འབྲི་རོགས་གནང་། ཧ་ལོ་མེ་ཏོག་ད་མེ་ཏོག་འདྲ་མི་འདྲ་མིང་མང་པོ། མེ་ཏོག་ལ་མིང་དཔེ་མང་པོ་རེད། ད་ཁྱེད་ཚོ་ཚན་རིག་མཇུག་མ་སྦྱང་མཁན་ཡིན་ན་མེ་ཏོག་མིང་ཚན་རིག་ཐོག་ནས་མིང་སྦྱང་དགོས་རེད་ཡ། བྱེད་དུས་མེ་ཏོག་མིང་མང་པོ་ཡོད། ད་འདི་ལྟ་རོགས་གནང་། ང་ཚོ་བོད་པའི་མེ་ཏོག་ཡོད་རེད། མིང་ཡོད་རེད། ད་འདི་འབྲི་རོགས་གནང་། ཧ་ལོ་མེ་ཏོག་འབྲི་རོགས་གནང་། ཧ། ལ་ན་རོ་ལོ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ད་ཧ། ལ་ན་རོ་ལོ། ན་གི་གུ་ནི། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཅ་གི་གུ་ཅི་ག་ཅིག་ག་གི་གུ་གི། མ་གི་གུ་མི་ང་མིང་། ར་འགྲེང་བུ་རེ་ད་རེད། ཧ་ལོ་མེ་ཏོག་ཧ། ལ་ན་རོ་ལོ། ན་གི་གུ་ནི། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཅ་གི་གུ་ཅི་ག་ཅིག་ག་གི་གུ་གི། མ་གི་གུ་མི་ང་མིང་། ར་འགྲེང་བུ་རེ་ད་རེད། ཧ་ལོ་ནི་མེ་ཏོག་ཅིག་གི་མིང་རེད། ང་ཚར་སོང་། ཨོ་ཡ། ཆོས་དབྱངས་ཀློག་དང་། ཅང་ལ། ཧ་ལོ་མེ་ཏོག་ཨོ། ཧ། ཧ། རྒན་ལགས། ཨོ། ང་ཆུ་ལོག་ཡོང་ནི་ཆར་པ་རྒྱག་བསྡད་འདུག་ཨ་ལས་ཡ་ཡ། ཨེ་ནི་ཁྱེད་རང་ཉི་གདུགས་ཁྱེར་ཡོང་ག་ཁྱེད་རང་ཉི་གདུགས་རྒྱག་ཡོང་ག་ཨོ་ད་ཅིག་ལ། འགྲིག་འགྲིག་གལ་མ་རེད། ད་ཁྱེད་རང་ཀློག་མ་ཐུབ་བཞག་རོགས་གནང་། གལ་མ་རེད། ད་དེ་དེབ། ཨོ་ཁྱེད་རང་ཉན་བསྡད་རོགས་གནང་། སློབ་ཕྲུག་གཞན་པ་ད་རབ་བཟང་ཡིན་ད། རབ་བཟང་མཇུག་ལ་ཚེ་འཕེལ་ཡིན་ད། ད་ཁྱེད་རང་དེ་ཉན་བསྡད་རོགས། ལ་ན་རོ་ལོ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཧ་ལོ་མེ་ཏོག་ཧ། ལ་ན་རོ་ལོ། ན་གི་གུ་ནི། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཅ་གི་གུ་ཅི་ག་ཅིག་ག་གི་གུ་གི། མ་གི་གུ་མི་ང་མིང་། ར་འགྲེང་བུ་རེ་ད་རེད། ཧ་ལོ་ནི་མེ་ཏོག་ཅིག་གི་མིང་རེད། ཨོ་ཐུགས་རྗེ་གནང་། ད་ཚེ་འཕེལ་ཡིན་ད། ཧ། ལ་ན་རོ་ལོ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཧ་ལོ་མེ་ཏོག་ཧ། ལ་ན་རོ་ལོ། ན་གི་གུ་ནི། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཅ་གི་གུ་ཅི་ག་ཅིག་ག་གི་གུ་གི། མ་གི་གུ་མི་ང་མིང་། ར་འགྲེང་བུ་རེ་ད་རེད། ཧ་ལོ། ཧ་ལོ། ཧ་ལོ་ནི་མིང་། མེ་ཏོག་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 གཅིག་གི་ གི་མིང་རེད། ཨོ་ལགས་སོ། ད་ཕལ་ཆེར་སུ་ཚར་སོང་ལབ་ཀྱང་། ལབ་དང་ལབ་དང་། སྨོན་ལམ་ལབ་དང་། ང་ཚར་སོང་། ཨོ་ལབ་དང་ལབ་དང་། ཁྱེད་ཀློག་དང་། བྱེད་དང་ཀློག་དང་། མཐོང་གི་འདུག་ཧ། ཀློག་རོགས་གནང་། ཧ། ལ་ན་རོ་ལོ། ཧ། ཧ། ལ་ན་རོ་ལོ། མ་འགྲེང་བུ་མི། ཏ་ན་རོ་ཏོ་ག་ཏོག། ཨོ། ལ་ན་རོ་ལོ། ན་གི་གུ་ནི། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཅ་གི་གུ་ཅི། ཅ་གི་གུ་ཅི་ག་ཅིག། ཨོ། ནི། ག། ཀ་གི་གུ་ཀི། མ་གི་གུ་མི། ར་འགྲེང་བུ་རེ། ད་རེད། ཨོ། ཧ་ལོ་ནི། ཧ་ལོ་ནི་མེ་ཏོག་ཅིག་གི་ཧ་ལོ་ནི་མེ་ཏོག་ཅིག་གི་ མིང་རེད། མིང་རེད། ཨོ་ལགས་སོ། མིང་རེད། ད་དེ་ནས་སུ་ཚར་སོང་། ད་ཚེ་སྐྱིད་ཀུན་གསལ། བྲི་རོགས་གནང་། བྲི་རོགས་གནང་། སེམས་ཁྲལ་མི་འདུག་བྲི་རོགས་གནང་། ལྷོད་ལྷོད་བྲི་རོགས་གནང་། བྲིས་ཚར་ན་ཁྱེད་རང་གསུང་རོགས་གནང་། ད་བྱས་ཙང་ང་ག་རེ་མེ་ཏོག་མང་པོ་ཡོད་རེད། མེ་ཏོག་ལ་མིང་འདྲ་མི་འདྲ་ཡོད་རེད། ད་བྱས་ཙང་ཧ་ལོ་ད་སྙིང་གི་ལ་སོ་ཁ་པར་བཏང་བ་དང་ཏི་ལ་ད་ཧ་ལོ་ལབ་ཀྱི་ཡོད་ཨ། ང་ཚོ་མཚམས་མཚམས་འདི་ནང་ལ་ཧ་ལོ། ཁྱེད་ལ་ཧ་ལོ་སུ་ཡིན་པས་ཟེར་གྱི་ཡོད་ཨ། ཁྱེད་བསོད་ནམས་ཡིན་པས་ལ་ཁ་པར་མར་བཞག་ལབ་ཀྱི་ཡོད་ཨ། ལབ་ཡོད་ཨ། རབ་བཟང་བ་འདི་ལ་རེད། ཨའོ། ཧ་ལོ་ལབ་ན་ཨིན་ཇི་སྐད་མ་རེད། ཧ་ལོ། ཨིན་ཇི་སྐད་རེད་ད། ཨིན་ཇི་སྐད་རེད། ཡིན་ན་ང་ཚོ་བོད་སྐད་ནང་ལ་འདི་ཧ་ལོ་ཟེར་ཏེ་བཞག་གི་རེད། ཧ་ལབ་ན་ཧ་ལོ་ཟེར་བཞག་གི་རེད། ད་ཡང་ཡིན་ནའི་དངོས་གནས་ཁོ་རང་ང་ཚོ་བོད་ཧ་ལོ་ཟེར་ན་མེ་ཏོག་མིང་རེད་བ། མང་ཆེ་མེ་ཏོག་གི་ཡང་ད་འདུག་ཟེར་བར་མཇུག་མ་དེ་ཧ་ལོ་མེ་ཏོག་ལབ་ན་རེད་བ། ཧ་ལོ་མེ་ཏོག་ལ་གོ་གི་རེད། ཧ་ལོ་ལབ་པས་ན་ཁ་པར་སླེབས་སོང་ན་ཧ་ལོ་ཟེར་ཏེ་གོ་གི་རེད། ཨོ་ལགས་སོ། ད་དེ་ནས་སུ་ཚར་འདུག་ཚར་སྐྱོ་ཡིན་ན་ང་ལབ་རོགས་གནང་། བྱས་ཙང་འདི་འདྲ་ཡོད་རེད། ད། ཨོ་ཡ་ད་ཚེ་སྐྱིད་ཡིན་ད། ཚེ་སྐྱིད་གསུང་རོགས་གནང་། ཚ། ཁྱེད་རང་མཉམ་དུ་ཧ་ཧ་ལབ་ད། ཧ། ཧ། ལ་ན་རོ་ལོ། ལ་ན་རོ་ལོ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཏ་ན་རོ་ཏོ་ག་ཏོག། ཧ། ལ་ན་རོ་ལོ། ན་གི་གུ་ནི། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཅ་གི་གུ་ཅི་ག་ཅིག། ག་གི་གུ་ག་གི་གུ་གི། ག་གི་གུ་གི། མ་གི་གུ་མི། མི་ང་། མ་གི་གུ་མི་ང་མིང་། མ་གི་གུ་མི་ང་མིང་། ར་འགྲེང་བུ་རེ་ད་རེད། ཨོ། དེ་ནས་ཧ་ལོ་ནི། ཧ་ལོ་ནི། མེ་ཏོག། མེ་ཏོག། གཅིག་གི། གཅིག་གི། མིང་རེད། མིང་རེད། ལགས་སོ། ད་ཀུན་གསལ་ཡིན་ད། ཀུན་གསལ། བྲིས་ཚར་ཡིན་པ། ཁྱོད་རང་བྲིས་པ་ལ་ལྟ་ནས་ཀློག་ན་འགྲིག་གི་རེད། ཁྱེད་རང་བྲིས་པ་འདུག་ཞེ་དྲག་ཀློག། ཧ་ལོ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཧ་ལོ་མེ་ཏོག། དཔེ་ཡག་པོ། ལ་ན་རོ་ལོ། ཧ་ལོ། ན་གི་གུ་ནི། ཧ་ལོ་ནི། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཧ་ལོ་ནི་མེ་ཏོག། ཅ་གི་གུ་ཅི་ག་ཅིག། མ་གི་གུ་མི། ག་གི་གུ་གི། དང་པོ་དེ་ཆད་སོང་། ག་གི་གུ་གི། ག་གི་གུ་གི་ལ་གསུམ་པ། ག་གི་གུ། ཨེ་ནི། མ་གི་གུ་མི། ང་མིང་། ར་འགྲེང་བུ་རེ། ཨོ་ཡ། ཧ་ལོ་ནི། མེ་ཏོག། གཅིག་གི། གི། གཅིག་གི། གི། མིང་རེད། ཨོ་ལགས་སོ། ད་ཡག་པོ་འདུག་ད་དཔེ་བཟང་ཡིན་ད། དཔེ་བཟང་། ཧ། ལ་ན་རོ་ལོ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཧ་ལོ་མེ་ཏོག། ཧ། ལ་ན་རོ་ལོ། ན་གི་གུ་ནི། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཅ་གི་གུ་ཅི་ག་ཅིག། ག་གི་གུ་གི། མ་གི་གུ་མི། མི་ང་མིང་། ར་འགྲེང་བུ་རེ་ད་རེད། ཧ་ལོ་ནི་མེ་ཏོག་གཅིག་གི། གཅིག་གི། གཅིག་གི། མིང་རེད། མིང་རེད། ཨོ་ལགས་སོ། ད་དེ་ལྟ་རོགས་གནང་སྟེ། ཧ་ལོ་མེ་ཏོག་ཟེར། ཧ་ལོ་ནི་མེ་ཏོག་གཅིག་གི་མིང་རེད། ད་ཁྱེད་རང་ཟེར་གྱི་རེད་བ། ཨོ་དེ། ད་ད་གིན་ཁྱེད་བསོད་ནམས་ཀྱིས་ཧ་ལོ་ལབ་སོང་། ཧ་ལོ་མེ་ཏོག་ལབ་སོང་། དེ་མེ་ཏོག་གཅིག་གི་མིང་རེད། གཞན་པ་ཁྱེད་མེ་ཏོག་གི་མིང་རེད། ཨོ་དེ་ལབ་རེད། ལགས་སོ། ད་དེ་ཡིན་ད། ད་དེ་ང་ཚོ་ཟ་ཡོད་ར་དེ། ད་འདུག་ད་ང་ལ་གཅིག་ལྟ་བ་ད་སུས་དེ་ཁ་ཕྱེ་མ་གོ་ལྟ་ཡ་ད། རབ་སང་ད་རྒན་ལགས་ཀྱི་ཤིང་ཏོག་དངོས་གནས་མ་སྤྲད་ངེས་ནས་ཟ་འགྲོ་ཟ་འགྲོ་བྱེད་དེ་ཤག་ཨོ་ལགས་སོ། ད་འདི་ང་ཚོ་ཨམ་ཕྲག་ཨམ་ཟེར་གི་རེད་བ། ཨམ་ཟེར་གི་རེད་ང་ཚོ། ཨོ་ད་འདི་འབྲི་རོགས་གནང་། འདི་ཨ་ཨ་བྱེད་འོ་ར། དེ་འབྲི་རོགས་གནང་། ཨ་མ་ར་ཕྲ། ཨམ། ཨ་ཕྲ་ཟེར་གི་རེད། ཨམ་ཕྲ་ཟེར་གི་ཨམ་ཟེར་གི་རེད། ད་འདི་ཤིང་ཏོག་འདི་ཨམ་ཕྲ་རེད། ཨམ་རེད། ད་ང་ཚོ་ཨམ་ཕྲ་ལབ་འགྲིག་གི་རེད། ཨམ་ལབ་འགྲིག་གི་རེད། ད་ང་ཚོ་ཨ་ལ་འགྲོ་གི་ཡོད་རེད་བ། དེ་རེད། འོ་འདི་འབྲི་རོགས་གནང་། རེད་བ། ཨ་མ་ར་ཏ་ཕྲ། ཨམ་ཕྲ། ཞ་གི་གུ་ཤི་ང་ཤིང་། ད་ན་རོ་ཏོ་ག་ཏོག་འའོ་ད་གི་གུ་འདི། ཨ་མ་ར་ཏ་ཕྲ། ར་འགྲེང་བུ་རེ་ད་རེད། ཀློག་དང་། རབ་སང་ཀློག་དང་། ཨ་མ་ར་ཏ་ཕྲ། ཨམ། ཞ་གི་གུ་ཤི་ང་ཤིང་། ད་ན་རོ་ཏོ་ག་ཏོག་ཤིང་ཏོག་འའོ་ད་གི་གུ་འདི། ཨ། ཤིང་ཏོག་འདི། ཨ་མ་ར་ཏ་མ། ར་འགྲེང་བུ་རེ་ད་རེད། ཤིང་ཏོག་འདི་ཨམ། ཨམ་རེད། ཨམ། ཨོ་ཨམ་ལབ་འགྲིག་རེད། ཨམ་མ་ཨམ་ཨམ་ཕྲ་ལབ་ཀྱི་རེད། ཨམ་ཕྲ་ལབ་ནས་འགྲིག་རེད། ཨོ་ད་འགྲིག་འདུག་ལགས་སོ། ད་དཔེ་ཡག་པོ་འདུག་ད་ཚིག་དཔེ་ཡིན་ད། ལགས་སོ། ཨ་མ་ར་ཏ་མ་ར་ཏ་མ། དེ་ལ། ཨོ་ལ་ད་ལ་ད། ང་བ་དེ་མཐོང་གི་མི་འདུག་ད་ལྟ། ཨ་ཁྱོད་མཐོང་མི་འདུག་མཐོང་གི་མི་འདུག་ད་ཡང་ཁྱོད་རང་ལིབ་བྱེད་དགོས་རེད། གཅིག་ལིབ་བྱེད། དེ་ནས་ཚུར་དེ་ནང་ལོགས་ཤོག་ཚུར་འཛུལ་ནས་ཤོག་དེ་སྐོར་ཡང་མིན་དེ་རང་ཚད་ད་ལ་ད་འགྲིག་སོང་། ཨོ་རེད། ད་དེ་ནས་འབྲི་རོགས་གནང་། སློབ་ཕྲུག་གཞན་པ་ཚོ་འབྲི་རོགས་གནང་། རབ་སང་ཨམ་ལ་དགའ་བོ་ཡོད། དགའ་བོ་ཡོད། ད་ང་ཚོ་རྒྱ་གར་ནས་ཨམ་བསྐུར་དགོས་ལོ། རྩེད་མོ་རྩེ། ད་སློབ་ཕྲུག་འོ་རེད་རེད། ཁྱེད་རང་ཚོ་ད་ལྟ་ཀློག་དེབ་སླེབས་ཀྱི་ཡོད་རེད་ད། ད་རྒན་དགེ་བ་བཟང་པོ་བསྐྱལ་ཡོང་གི་རེད། སྐྱེལ་ཡོང་གི་རེད། ཀློག་དེབ་སླེབས་ཚར་ཡོད་རེད། རྒན་ལགས་ཀློག་དེབ་ད་དེ་རིང་ཀློག་ཡོང་གི་རེད། ད་ཁྱེད་རང་ཚོ་མ་རེད། ཁྱེད་རང་ཚོ་ཕ་མ་དེ་ཚོ་འབྲེལ་བ་བྱེད་ཡོང་གི་རེད། ད་ལྟ་ང་ཚོ་རྒན་ལགས་གཅིག་ཡོད་རེད་བ། ཁྱེད་རང་ཚོ་ཁྱོད་ག་བ་རེད། ཧྥ་རན་སི་རེད་བ། ཨོ་ད་ཁྱེད་རང་ཚོ་སྐྱེལ་ག་ཡོང་གི་རེད། ག་ད་ཁྱེད་རང་ཚོ་འབྲེལ་བ་འདུག་བྱས་ནས་ག་ལེ་ག་ལེ་བྱས་ནས་ད་འདི་ཟླ་བ་ནང་ལ་ཁྱེད་རང་ཚོ་ལག་པ་རག་གི་རེད། རག་འགྲོ་གི་རེད། ཀློག་དེབ་རོ། ཀློག་དེབ་རག་གི་རེད། ད་ཀློག་དེབ་ཕན་ཁྱེད་རང་ཚོ་ཀློག་དེབ་ཚང་མ་མངགས་ཡོད་ན་སྔོན་འགྲོ་དང་པོ་འཛིན་དང་པོ་གཉིས་པ་ཚང་མ་མངགས་ན་ཚང་མ་སླེབས་ཀྱི་རེད། གཅིག་གཅིག་མངགས་ན་གཅིག་སླེབས་ཀྱི་རེད་ད། ང་ལ་གཉིས་པ་དང་དང་པོ་ཐོབ་ཐུབ་ཀྱི་མེད། ད་ཕལ་ཆེར་ཁ་སང་ད་ག་རང་ཡིན་ས་ལབ་ཡོད་རེད། ཡོད་རེད། ང་དེབ་གཉིས་པ་དང་ལྔ་པ་དགོས་མི་འདུག་གཞན་པ། ཕལ་ཆེར་ངས་ད་ཨོ་རེད། ཁ་སང་མཉམ་མངགས་ཚར་རེད། ད་ག་རང་ཁྱོད་རང་ཨ་མ་ཨ་ཅག་དེ་ལ་ཟུར་བ་ད་ག་རང་མངགས་ཚར་རེད། ཡ་ཡ་ད་སྨོན་ལམ་མི་ད་སྨོན་ལམ་ཀློག་རོགས་གནང་། སྨོན་ལམ་ཀློག་དང་། ཨམ། ཤ་གི་གུ་ཤི། ཤ་གི་གུ་ཤི་ང་ཤིང་ལབ་དང་། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཧའོ་ཏ་གི་གུ་ཏི། ཨམ། ར་འགྲེང་བུ་རེ་ད་རེད། ཤིང་ཏོག་འདི་ཨམ་རེད། ཨོ་ལགས་སོ། ད་ཚེ་འཕེལ་ཡིན་ད། ཚེ་འཕེལ། ཨ་མ་ར་ཏ་མ་ཨམ། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་ཧའོ་ཏ་གི་གུ་ཏི། ཨ་མ་ར་ཏ་མ། ར་འགྲེང་བུ་རེ་ད་རེད། ཤིང་ཏོག་འདི་ཨམ་རེད། ཨོ་ཡ། ཡག་པོ་འདུག་ལགས་སོ། ཐུགས་རྗེ་གནང་། ད་དེ་ནས་སུ་ཚར་སོང་། ཚིག་ཚར་སོང་བས། ང་ཚར། ཨོ་ལགས། ཨོ་ཡིན་ཚིག་ཡིན་ད། ཨ། ཨ་བྱས་སོང་ཨ། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་ཞུ་ཨ། ཨ་ཡིན་ད། ཨ་བྱས། ཨ། ཨ། ཁྱེད་རང་མཉམ་ཀློག་ཤོག་ཨ། ཨ། མ་ར་ཏ་མ། མ་ར་ཏ་མ། ཨ། ཨམ། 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 ཨོ་ཡ། ད་ཁྱེད་རང་ཀློག་ཐུབ་ཀྱི་རེད། ཀློག་དང་། ཤ་གི་གུ་ཤི་ང་ཤིང་ཀློག་དང་། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་ཧའོ་ཏ་གི་གུ་ཏི། ཨ། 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 མ་ར་ཏ་མ། མ་ར་ཏ་མ། ར་འགྲེང་བུ་རེ་ད་རེད། ཨོ། ཤིང་ཏོག་ཤིང་ཏོག་འདི། འདི། ཨམ་རེད། རེད། ཨོ་ལགས་སོ། ད་དེ་ནས་སུ་འདུག་ཀུན་གསལ་ཡ། ཀུན་གསལ་ཡིན་ད། ང་ད་ལྟ་ཚང་མ་ཚང་མ་སེ་ལོ་ལགས་སོ། ལགས་སོ། ད་དཔེ་བཟང་། ཨ། མ་ར་བཏགས་མ། ཨམ། ཨམ་ལ་ད། ཨམ། ཨམ། ཤ་གི་གུ་ཤི་ང་། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཧའོ་ཏ་གི་གུ་ཏི། ཨ། མ། མ་ར་བཏགས་མ། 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 ར་འགྲེང་བུ་རེ་ད་རེད། ཤིང་ཏོག་འདི། འདི། ཨམ། ཨམ། ཨམ་རེད། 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 ཨོ་ལགས་སོ། ཨམ། ཨམ་རེད། ལགས་སོ། ལགས་སོ། ད་ཡག་པོ་འདུག་ད་དེ་ནས་ང་སྤུ་གུ། ད་དེ་ནས་ཀུན་གསལ་ཚར་ཡོད་ན་ཕལ་ཆེར་ཚར་སོང་། ད་ཀུན་གསལ་དེ་ཏོག་ཙམ་སྒུག་གི་ཡིན། ཀུན་གསལ་ཚར་བྲིས་བཅུག་ར། ད་དེ་ནས་ཁྱེད་ཚོ་ཏན་ཏན་དེ་བྲིས་སང་ཉིན་དེ་གསན་རོགས་གནང་། ད་ང་ཚོ་སང་ཉིན་ཁྱེད་ལ་ག་རེ་བྱེད་ཟེར་ན་རེད་བ། འདི་ལབ་ཀྱི་རེད་བ། སང་ཉིན་ང་ཚོ་འདི་བྱེད་ཀྱི་རེད། ད་ཁ་སང་སྔོན་མ་ང་ཚོ་ཏོག་ཙམ་སྦྱངས་པ། དཔེར་ན། ཀ་ལ་ག་རེ་ཡོད་རེད། དཔེར་ན་ང་ཚིག་དཔེ་བྲིས་ན་ཀ་ལ་ག་རེ་ཡོད་རེད། ད་ཀ་ལ་མིང་བཤད་ག་རེ་ཡོད་རེད། ལབ་དང་། ཀུ་ཤུ། ཀུ་ཤུ་བྱས། ད་ཀུ་ཤུ་ཟེར་ན་ཀ་འགྲིག་གི་རེད། ད་དེ་མ་ཡིན་པ་ཀ་ལ་ལས་སླ་པོ་ལབ་ན། ལས་སླ་པོ་ལབ་ན་ཚིག་དཔེ་ཡིན་ད། ཚིག་དཔེ་ལས་སླ་པོ་ལབ་ན་ཀ་ལ་ག་རེ་ཡོད་རེད། རྐང་པ། ཨོ་རྐང་པ་ཟེར། ད་དེ་མ་ཡིན་ན་ང་དེ་ནང་ལ་ཇ་མངར་མོ་འཐུང་གི་ཡོད་རེད། ད་ག་རེ་ཡོད་རེད། ཇ་མངར་མོ་ཡིན་ན་ག་རེ་བླུག་དགོས་རེད། ཇ་མངར་མོ་འཐུང་ན་ག་རེ་བླུག་གི་རེད། དེ་ན་ག་རེ་ཡོད་རེད། འོ་མ་དེ་ཆག་པ་དེ་བྱས་ནས་ག་རེ་ཡོད་རེད། ད་ཀུན་གསལ་ཀློག་དང་། ཀུན་གསལ་ཀློག་དང་། དང་པོ་ཀུན་གསལ་ཀློག་བྱུང་ཡིན་ན། ཀུན་གསལ་ཡིན་ད། ཨ། མ་ར་བཏགས་མ། ཨམ། ཤི་ང་ཤིང་། ཏ་ཏོག་ཤིང་ཏོག་ཧའོ་ཏ་གི་གུ་ཏི། ཤིང་ཏོག་ཏི། ཨ། མ་ར་བཏགས་མ། ཨམ། ཤིང་ཏོག་ཏི་ཨམ། ར་འགྲེང་བུ་རེ་ད་རེད། ཤིང་ཏོག་ཏི་ཨམ་རེད། ཨོ་ལགས་སོ། ལགས་སོ། ད་ཕལ་ཆེར་འདུག་ཟེར་ན་ང་ཚར་སོང་བ་དེ་ད། ད་ངས་ད་རིང་གཉིས་གཉིས་བྲིས་ཡིན་པ། ད་དེ་ལྟར་ད་དེ་ལས་སླ་བ་རེད། ནམ་རྒྱུན་ཧ་ཨ་ཡོད་བ། ཧ་སྔོན་ལ་ཡོད་རེད། ཨ་སྔོན་ལ་ཡོད་རེད། ཧ་ཨ། ཧ་སྔོན་ལ་ཡོད་རེད་བ། ཧ་ཨ་བྱས། ད་ག་རང་འགྲོ་ད་རང་འཇགས་བྱས། ཐུགས་རྗེ་ཆེ་བྱས། ད་ང་ཚོ་དུས་ཚོད་སྤྱི་བཏང་གི་དེ་སློབ་ཚན་བསླབ་ཡ་ཁོ་རང་ད་ག་རང་དེ་ཡིན། ད་ཡིན་ན་ང་དེ་སྐར་མ་གཅིག་བཞུགས་རོགས་གནང་། ངས་དེ་རི་ཀོར་ཌིང་བཞག